མང་གཙོའི་གི་སྒྲིག་འཛུགས་དེའི་ནང་ལོགས་ལ་ང་ཚོ་ད་ཡར་རྒྱས་བཏང་བའི་སྐབས་ལ་ལུང་པ་གཞན་དག་ཚོ་ས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁ་མིག་ཡར་ལྟ་ཟེར་བ་ནང་བཞིན་གྱི་ཡར་རྒྱས་བཏང་ཕྱོགས་ཐོག་ལ་ཡང་ཅིག་མིག་དཔེ་ལྟ་འོས་པ་དེ་འདྲས་ག་རེ་ག་རེ་གཟིགས་སོང་། དེ་ཅིག་བཀའ་འདྲི། ད་ངའི་བསམ་པ་ལ་ད་སུད་སི་འདྲ་ཅིག་ནང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། མི་མང་ནས་ནི་ཅིག་གི་ཐག་གཅོད་མང་པོ་ཅིག་ཐོག་ལ་ཐད་ཀར་འོས་གཡུགས་ཏེ། ཅིག་ཁྲིམས་སུ་འདྲ་དང་། ཨ་ནི་སྲིད་ཇུས་དང་མང་པོ་ཅིག་སྒང་ལ་ཐད་ཀར་འོས་གཡུག་ཡོད་རེད། ཟླ་བ་གཉིས་ཙམ་གཉིས་ཙམ་སྐོར་ལ་གནད་དོན་མང་པོ་ཅིག་ལ་འོས་གཡུག་ག་འགྲོ་གི་རེད། ང་ཚོའི་ཅིག་སུད་སི་ནང་ལ་ཡོད་པ་དེ་direct democracy ཟེར་བ། དེ་འདྲ་ཡིན་དུས་ཁོང་ད་ཅིག་གི་གཅིག་བྱས་ན་འདི་ཡང་ཕན་ཐོགས་མེད་ན་བསམ་གྱི་འདུག་ང་རང་ཚོ་གི་དམངས་གཙོའི་ནང་ལ་ཡིན་ན་ཡང་གནད་དོན་གལ་ཆེན་པོ་ཁ་ཤས་ཤིག་གནད་དོན་གལ་ཆེན་པོ་དེ་འདྲ་གི་རིགས་ལ་ཨ་ནི་རེ་ཕ་རེན་ཌམ་བྱེད་ཡ་ཡོད་པ་ཅིག་བཟོ་བ་ཡིན་ན་དེ་གནད་འགག་མེད་ན་བསམ་གྱི་འདུག་ད་དེ་ཚོ་མེད་ད་ཅིག་བཅའ་ཁྲིམས་ནང་ལ་ནི་གང་ག་ཡང་གསལ་པོ་བཀོད་དགོས་རེད་པ། ཨ་ནི་རིགས་ག་རེ་ག་རེ་ད་དེ་ཚོ་ཁ་གསལ་པོ་དགོས་རེད་པ། དེ་གཅིག་བྱས་རེ་ཕ་རེན་ཌམ་སུ་འདྲ་ཅིག་གཉིས་ནི་ཡིན་གཅིག་མིན་གཅིག་དགོས་ཡ་ཅིག་ཏུ་ངས་འདི་འདུག་བསམ་གྱི་འདུག་ད་གང་ལྟར་ཅིག་གི་གྲོས་ཚོགས་ཀྱི་ཐག་གཅོད་བྱེད་པ་དང་དེ་འདྲའི་ཐོག་ལ་ཞིབ་ཚགས་པོ་ཞིག་དང་ཡོང་ཡ་ཆེད་དུ་གནད་དོན་ཅིག་གི་སྤྱི་ཚོགས་དང་འཐབ་རྩོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་མཁན་གྱི་གནད་དོན་ཐོག་ལ་ཧི་རིང་བྱེད་ཡ་དེ། ད་འབྲེལ་ཡོད་ཆེད་ལས་པ་ཡིན་ན་རེད། ལས་བྱེད་ཡིན་ན་རེད། སྐད་བཏང་དུས་ཨ་ནི་ཧི་རིང་བྱེད་ཡ་དེ་འདྲ། ཨ་ནི་ཧི་རིང་མཐར་ཕྱིན་པོ་ཅིག་བྱས་ཏེ་ཨ་ནི་གྲོས་ཚོགས་ནས་ཐག་ཅིག་ག་རེ་བྱེད་དགོས་ནས་བྱས་ཏེ། ད་དེ་ཡིན་ན་ཡང་ད་ལྟའི་ངས་ཧ་གོ་ཡ་བྱས་པ་ཡིན་ན་གྲོས་ཚོགས་ཀྱི་ལམ་ལུགས་ནང་དེ་མི་འདུག་པ། ཧི་རིང་བྱེད་ཡ་གི་དེ་མི་འདུག་དེ་ནས་གསུམ་པ་ཅིག་ལ་ངས་གལ་ཆེན་པོ་ཞུ་ཞིག་ད་གྲོས་ཚོགས་ནང་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་ལ་ཐག་གཅོད་བྱས་ཏེ་འོས་གཡུགས་ཏེ་ལག་པ་བརྐྱངས་ཡིན་ནའི་རེད། འོས་གཡུགས་ཏེ་ཐག་གཅོད་བྱས་ཏེ་འགྲོ་བཞིན་དགོས་པ། དེ་གི་ཨ་ནི་ཅིག་གི་ལོ་རེ་རེ་འཆར་ཅན་དེ་ལིས་གཙང་མ་ཅིག་ཕྱི་གསལ་ནང་གསལ་བྱས་ཏེ་ཁྱབ་བསྒྲགས་བྱེད་ཀྱི་འདུག་ས། གྲོས་ཚོགས་ཚོགས་མི་མི་རེ་ངོ་རེ་གི་གནད་དོན་ག་རེ་སྐོར་ལ་ག་འདྲ་སེ་གཡུགས་ཡོད་པ། སི་པོར་ཊི་བྱས་ཡོད་དང་རི་ཇེཀ་བྱས་ཡོད་དང་། བཀའ་བློན་དང་ཡིན་ནའི་རེད། གཅིག་གི་བ་ཇེ་ཊི་ཐོག་ལ་ཡིན་ནའི་རེད། ག་རེ་ཡིན་ནའི་ད་གནད་དོན་མང་པོ་ཅིག་ལ་ཐག་གཅོད་བྱེད་དགོས་རེད་པ། དེ་ཡིན་ཙང་མཇུག་མ་ནས་གཅིག་གི་ངའི་འདུག་སེ་མཐོང་ཚུལ་གཅིག་གོ། མི་མང་ཚོ་གི་སྤྱི་འཐུས་ཤིག་བདམས་ཏེ། སྤྱི་འཐུས་དེ་གི་ཕ་གིའི་གྲོས་ཚོགས་ནང་ལ་འོས་ག་འདྲ་སེ་གཡུགས་ཡོད་ན་དེ་གསལ་བཤད་མེད་པ་བྱས། མི་མང་གིས་ཞེ་དྲག་ཧ་མ་གོ་བ་བྱས་ཏེ། ཨ་ནི་དེ་ངས་ཊ་རན་སི་པེ་རེན་ཊི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གསུངས་འདུག་ཨ་མི་རི་ཀ་དེ་འདྲ་ཡིན་ན་མེད། ཀོང་གྷི་རེ་སི་གི་མེམ་བར་ཚང་མ་གི་ཁོ་རང་ཚོ་གི་ག་འདྲ་སེ་བྱས་ཏེ་ཝོ་ཊིང་ལིས་ཊི་ཅིག་འདུག་པ་མེད། དེ་ཕྱི་གསལ་ནང་གསལ་བྱས་ཏེ་གལ་ཆེན་པོ་མེད་ན་བསམ་འདུག་གཞན་ང་ཚོའི་བོད་པའི་སྤྱི་ཚོགས་ནང་ད་ལྟ་ཅིག་གི་འགལ་ཟླ་མང་པོ་ཅིག་དང་དཀྲོག་གཏམ་མང་པོ་ཞིག་སླེབས་བསྡད་ཡ་དེ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། གཅིག་གི་མི་ནམ་རྒྱུན་ནས་ནི་སྐད་ཆ་བཤད་མི་གྲོས་སྤྱི་འཐུས་ཡིན་ནའི་རེད། གཞུང་གི་ལས་བྱེད་ཡིན་ནའི་རེད། ཚང་མའི་གི་རེ་ཊོ་རིག་ཚིག་བེད་སྤྱོད་དང་དེ་ཚོ་རྩ་དོན་དང་ཨ་ནི་བཅའ་ཁྲིམས་དང་གཅིག་གཅིག་དང་དེ་ཚོ་ཚང་མ་དང་རྒྱལ་བ་རིན་པོ་ཆེ་དང་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་ཚོ་གུས་ཞབས་བྱེད་པ་བྱེད། ད་དེ་ཚང་མའི་གི་རེ་ཊོ་རིག་དེ་ཚང་མས་དེ་བེད་སྤྱོད་བཏང་གི་ཡོད་རེད་པ། ད་ཡིན་ན་ཡང་དངོས་གནས་ཚུལ་ཐོག་ཏུ་དེ་འགལ་གྱི་ཡོད་པ་དེ་མེད་པ་དེ་དམངས་ཀྱིས་རྟོགས་མ་ཐུབ་པ་བྱས། ག་ཚོད་གནས་ཚུལ་ཆ་ཚང་ཤེས་ཀྱི་མེད་ཙང་། དེ་འདྲ་ཡིན་དུས་ཁོ་ནོ་ཅིག་གི་གྲོས་ཚོགས་ཚོགས་མི་ཚོ་གི་ཝོ་ཊིང་ལིས་ཊི་ཡང་གསལ་པོ་ཅིག་བྱུང་པ་ཡིན་ན་ཨ་ནི་མི་ཚང་མས་ཀྱི་མཐོང་གི་རེད་པ། གྲོས་ཚོགས་སྤྱི་འཐུས་དེ་གི་ཨ་ནི་ཅིག་གི་གནད་དོན་འདྲ་མི་འདྲ་སྐོར་ལ་ཁོ་རང་གི་ལངས་ཕྱོགས་ག་འདྲ་ཞིག་ཟིན་བཞག་ཟེར། དེ་ཚོ་ཡང་ཕན་ཐོགས་མེད་ན་བསམ་གྱི་འདུག་ཨ་ནི་དེ་ནས་ཅིག་གི་ད་ཅིག་གི་སྒྲོམ་གཞི་ལ་འགྱུར་བ་བཏང་ཡ་དང་དེ་ཚོའི་ཐོག་ལ་བཀའ་མོལ་གནང་ཡ་དེ་གལ་ཆེ། སྒྲོམ་གཞི་ལ་ང་ཡིན་ན་ཡང་འགྱུར་བ་དགོས་ཀྱི་འདུག་བསམ་མཁན་གྲས་ཡིན། དེ་ནས་ད་ལོ་70་ཙམ་སླེབས་ཚར་ཡོད་དུས་ཁོང་ངས་ཅིག་གི་སྒྲོམ་གཞི་ལ་འགྱུར་བ་བཏང་ཡ་ལ་ཁག་པོ་ཞེ་པོ་ཞིག་ཡིན་པ་དང་ཕལ་ཆེར་ལམ་ཁ་མེད་པ་ཅིག་ངས་མཐོང་སྟེ་སེམས་ཤུགས་ཁོ་རང་མི་འདུག་སྒྲོམ་གཞི་ལ་འགྱུར་བ་བཏང་ག་འགྲོ་གི་ཡིན་ཟེར་ཡ་གི་སེམས་ཤུགས་ཁོ་རང་མི་འདུག་ དེ་ཡིན་དུས་ཁོ་ན་ཡིན་ནའི་ཡང་མེད་ད་ཅིག་ཁོ་བགྲོ་གླེང་མང་པོ་བྱས། ཨ་ནི་སྤྱི་ཚོགས་ནང་ལ་དེའི་ཐོག་ལ་ཅིག་བཀའ་མོལ་མང་པོ་བྱུང་པ་ཡིན་ན་ཡང་ག་ལེ་ག་ལེ་མེད། སྤྱི་ཚོགས་ནང་ལ་ཨ་ནི་བསམ་བློ་བཏང་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་པ་ཡིན་ན་ཡང་ཅིག་གི་སྒྲོམ་གཞི་ལ་ཡང་འགྱུར་བ་བཏང་ཐུབ་ཡག་གི་གོ་སྐབས་དེ་འདྲ་ཤར་མ་སྲིད་པ་མ་རེད་པ། རི་ག་ལགས། ཨོ་ང་ད་དྲི་བ་ཐུང་ཐུང་ཞིག་གང་དེ་འདྲ་སྐུ་ངོ་ལགས་འདི་གསུངས་སོང་། དེ་འདྲ་ཕྱི་གསལ་ནང་གསལ་བཤད་དེ་གལ་ཆེན་པོ་ཡིན་པ་དང་། འདི་ང་བརྒྱ་ཆ་100་རྒྱབ་སྐྱོར་ཡོད། དེ་འདྲ་ཕྱི་གསལ་ནང་གསལ་དེ་མེད་ན་ཨ་ནི་མི་མང་ནས་ཅིག་དོགས་པ་མང་པོ་ཡོང་ཡ། ད་ག་ནང་བཞིན་གཞུང་ལ་དེ་ཡིད་ཆེས་མ་ཡོང་ཡ་དེ་ཉེན་ཁ་ཞིག་མཐོང་གི་འདུག་དེ་འདྲ་ང་ཚོ་དེ་འདྲ་ད་ལོ་གཅིག་ཕྱེད་ཀ་འགྲོ་གི་ཡོད། དེ་འདྲ་ཝུ་ཧན་ན་ཚ་དེ་ནང་ལོགས་ད་གཞུང་མང་པོ་ཅིག་མི་མང་དང་གཞུང་བར་དེ་ཡིད་ཆེས་དེ་ཡག་པོ་མེད་ན་ཨ་ནི་ལས་ཀ་ག་རེ་ཡིན་ན་ཡག་པོ་འགྲུབ་ཐུབ་མི་འདུག་དེ་བཞིན་དེ་འདྲ་ཡིད་ཆེས་ཡོང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ཡིད་ཆེས་ཡོང་ཡ་དེ་ལ་ཨ་ནི་ཕྱི་གསལ་ནང་གསལ་དེ་ད་ང་ཚོ་གལ་ཆེ་ཤོས་དེ། ད་ཡིན་ནའི་དེ་འདྲ་བར་དུ་ཕྱི་གསལ་ནང་གསལ་མ་བཤད་ཡ་དེ་རྒྱུ་མཚན་ག་རེ་ཡིན་ན། ད་ཕྱི་གསལ་ནང་གསལ་བཤད་ཕྱོགས་གཅིག་དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་དེ་འདྲ་འོས་ཤོག་དེ་འདྲ་ག་འདྲ་སྤྱི་འཐུས་ནང་ལ་ག་འདྲ་འོས་ཤོག་ག་འདྲ་བླུགས་ཡོད་རེད། དེ་ཚོ་ཕྱི་གསལ་ནང་གསལ་བྱས་ལས་སླ་པོ་རེད་བ། ད་སྟོན་ཡས་རེད་བ། དེ་འདྲ་ད་ག་ནང་བཞིན་ང་ཚོ་ཅིག་འོས་ཤོག་དེ་གྲངས་ཀ་འདི་ཚོ་གང་ག་གསལ་པོ་སྟོན་གྱི་མི་འདུག་དེ་འདྲ་ལས་ཁུངས་དེ་ཚོ་ག་རེ་ཟེར་ནས་གྲངས་ཀ་དང་འདི་ཚོ་གང་ག་ཡོད་རེད་བ། ཡིན་ནའི་ག་རེ་ཟེར་ནས་སྟོན་གྱི་མེད་ན་དེ་རྒྱུ་མཚན་ག་རེ་ཡིན་ན། དེ་ཐོག་ལ་བསམ་ཚུལ་ཡོད་ན་མེད་ན་སྐྱིད་འཛོམས་ལགས་དང་སྐལ་བཟང་རྒྱལ་མཚན་ལགས། ངས་གནས་ཚུལ་ཤེས་མི་ང་གྲོས་ཚོགས་ཚོགས་མི་ཁྱོན་ནས་ཤེས་མ་བྱས། སྐྱིད་འཛོམས་ལགས་ཅིག་བྱས་ནས་དེ་ཤེས་དགོས་ཀྱི་རེད་ན། ད་དགོངས་དག་རྒྱུ་མཚན་ག་རེ་ཡིན་ན་ཟེར་ཤེས་ངས་ཏག་ཏག་བཤད་ཐུབ་པའི་གལ་མི་འདུག་ད་ཡིན་ནའི་ཏན་ཏན་འགྱུར་བ་འགྲོ་དགོས་ཡ་ཅིག་ཡིན་པ་དེ་ངས་ངོས་ལེན་ཞུ་གི་ཡོད།